མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་ཕུར་ལྕོག་ངག་དབང་བྱམས་པའི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་101། སུ་ཕེབས་ཏེ་དབུ་མ་དང་འདུལ་བ་དང་མཛོད་རྣམས་ལ་ཡང་སྦྱོང་བ་མཐར་ཕྱིན་པར་མཛད་ནས། དགུང་ལོ་25འི་ལོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་སུ་བཀའ་བཞིའི་གྲྭ་སྐོར་མཛད་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མཛད་པ་རྣམ་ཐར་རྗེས་སུ་བསྐྱངས། གྲྭ་སྐོར་གྱི་སྐབས་སུ་ཡང་རྗེའི་སྒྲུབ་ཁང་བའི་ཞལ་གདམས་ཐུགས་ལ་བཞག་ནས། ཕྱི་རྒོལ་སུ་ལ་ཡང་མཚང་འདྲུ་བ་དང་སྐྱོན་བརྗོད་པའི་ཚིག་རྩུབ་ཕྲ་མོ་ཙམ་ཡང་མ་གསུངས་ཤིང་། ཚིག་ལ་མི་རྟོན་དོན་ལ་རྟོན་ཏེ། བསྟན་བཅོས་གང་དང་གང་ཡིན་པ་དེ་དག་དེའི་བརྗོད་བྱའི་དོན་ཐམས་ཅད་རང་གི་རྒྱུད་འདུལ་བའི་ཐབས་ཤ་སྟག་ཏུ་འཁྱེར་བའི་ཚུལ་གོ་བར་བྱེད་པ་དང་། རྒྱན་དྲུག་མཆོག་གཉིས་ཀྱི་གཞུང་ནས་ཇི་ལྟར་འབྱུང་བ་ལྟར། དམ་བཅའ་གང་དང་གང་བཞག་པ་དེ་དང་དེ་ལ་འགལ་བ་དང་མ་ངེས་པ་དང་མ་གྲུབ་པའི་སྐྱོན་ཕྲ་མོ་ཡང་མེད་ཅིང་། ལྡོག་པར་སྨྲ་བ་ཡང་མེད་པར་བསྒྲུབ་བྱའི་དོན་ཚུལ་གསུམ་པའི་རྟགས་ཀྱིས་སྒྲུབ་པའི་དྲི་མ་མེད་པའི་རིགས་པའི་ང་རོ་རྒྱ་ཆེར་བསྒྲགས་པས། གཟུ་བོར་གནས་པའི་མཁས་པ་མཐའ་དག་གཞན་དུ་ལོ་མང་བོར་ཐོས་པ་བྱེད་པ་ལས། བླ་མ་རིན་པོ་ཆེ་འདི་བའི་རིགས་པའི་རྣམ་འགྱུར་ལན་གཅིག་མཐོང་བ་དང་ཐོས་པ་དོན་ཆེའོ་ཞེས་སྨྲས་པས། སྙན་པའི་གྲགས་པས་སུས་ཀྱང་ཁྱབ་པར་གྱུར་ཏོ། གྲྭ་སྐོར་གྲུབ་འཕྲལ་རྗེའི་སྒྲུབ་ཁང་བ་མཇལ་དུ་ཕེབས་པས། རྗེའི་སྒྲུབ་ཁང་བས་སེམས་བསྐྱེད་ཅིག་གནང་བ་དང་ཐུག་སྟེ། བླ་མ་རིན་པོ་ཆེ་འདི་བས་ད་ནི་སྲོག་ལ་བབ་ཀྱང་སངས་རྒྱས་མ་ཐོབ་ཀྱི་བར་དུ་བྱང་ཆུབ་ཀྱི་སེམས་མི་གཏོང་ངོ་སྙམ་དུ་དམ་བཅའ་བརྟན་པོ་མཛད། ཚུལ་འདི་ལ་བླ་མ་རིན་པོ་ཆེ་ཉིད་ཀྱི་ཞལ་ནས། དེ་དུས་སེམས་བསྐྱེད་ཀྱི་དམ་བཅའ་བརྟན་པོ་དེ་འདྲ་བྱས་པ་ཡིན། སེམས་བསྐྱེད་ཀྱི་བསླབ་བྱ་རྒྱ་ཆེ། བསླབ་བྱ་ལས་འདས་པའི་ཉེས་པ་གྲངས་མང་བས་ཉེས་པ་དེ་འདྲས་དམྱལ་བར་ལྷུང་ཡང་། སྔོན་ཐོག་མ་མེད་པ་ནས་ལས་ངན་འབའ་ཞིག་བསགས་ཏེ་དམྱལ་བའི་སྡུག་བསྔལ་བརྒྱུད་མར་མྱོང་བའི་རྩིས་བཏང་ན། ད་རེས་སེམས་བསྐྱེད་ཀྱི་བསླབ་བྱ་ལས་འདས་པའི་ཉེས་པས་དམྱལ་བར་སྐྱེ་དགོས་བྱུང་ཡང་བཟོད། དོན་མེད་དུ་ལས་ངན་བསགས་པའི་རྩིས་བཏང་ན། ཐེག་ཆེན་གྱི་ཆོས་སྒྲུབ་པའི་ཕྱིར་དུ་སྡུག་བསྔལ་ཅི་འབྱུང་དགོས་བྱུང་ཡང་སྐལ་བ་བཟང་གསུང་བ་ཐོས་ཚུལ་འདི་དག་ཡང་དཔོག་པར་དཀའ་བའི་རྣམ་པར་ཐར་བ་ཞིག་སྟེ། དེང་སང་སྙིགས་མ་ལྔ་ཆེས་ཆེར་བདོ་བས་སངས་རྒྱས་ཀྱི་བསྟན་པ་ཉམས་པ་ལ་ཕྱོགས་ཤིང་། ལྷག་པར་ཐེག་པ་ཆེན་པོའི་མིང་ཙམ་ཡང་ནུབ་ལ་ཕྱོགས་པའི་སྐབས་འདིར། རྒྱལ་སྲས་ཀྱི་སྙིང་སྟོབས་རླབས་པོ་ཆེ་འདི་འདྲ་བ་མཛད་པའི་རྣམ་ཐར་ནི། བློ་ཆེན་དག་ཀྱང་རྗེས་སུ་ཡི་རང་ཞིང་སྨོན་ལམ་འདེབས་པའི་གནས་སོ། དེ་ནས་བླ་མ་རིན་པོ་ཆེ་འདི་བས་རྗེའི་སྒྲུབ་ཁང་བ་ལ། བདག་བླ་མའི་ཞབས་དྲུང་དུ་རི་ཁྲོད་དུ་བསྡད་ཆོག་པ་དགོས་ཞེས་ཞུ་བར་མཛད་པས། ལན་དུ་རྗེ་གྲུབ་པའི་དབང་ཕྱུག་གིས་ཕྱག་བྲིས་ཤིག་བསྩལ་འདུག་པའི་ནང་ན། འོ་དང་པོར་གལ་ཆེ་བ་ཕ་ཡུལ་དང་གཉེན་བཤེས་བློས་དོར། བར་དུ་གལ་ཆེ་བ་རྒྱུད་དང་རི་ཁྲོད་གང་རིགས་ཤིག་ཏུ་ཐོས་བསམ་གཙོ་བོར་ཐོན། ཐ་མར་གལ་ཆེ་བ་ཚེ་དང་སྒྲུབ་པ་མཉམ་པར་བྱ་བ་ཐེག་པ་ཆེན་པོའི་ལམ་གྱི་རྩ་བ་བཙུགས་པས་སྒྲུབ་པ་སྙིང་པོར་མཛོད་མཛོད་གསུང་བ་ཕྱག་བྲིས་སུ་གནང་། བླ་མ་རིན་པོ་ཆེ་འདི་བ་ནི་རྗེའི་སྒྲུབ་ཁང་བ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཅོས་མ་མིན་པ་ཡོད་པས། གང་གསུང་ཚད་མར་འཛིན་པར་མཛད་དེ། འཕྲལ་དུ་རི་ཁྲོད་དུ་ཕེབས་པར་ཐག་བཅད། དེ་ཡང་སྤྱོད་འཇུག་ལས། ནགས་ན་རི་དྭགས་བྱ་རྣམས་དང་། ཤིང་རྣམས་མི་སྙན་བརྗོད་མི་བྱེད། འགྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་བདག་གནས་འགྱུར། ཕུག་གམ་ལྷ་ཁང་སྟོང་པའམ། ལྗོན་ཤིང་དྲུང་དུ་གནས་བཅས་ཏེ། ནམ་ཞིག་རྒྱབ་ཏུ་མི་ལྟ་ཞིང་། ཆགས་པ་མེད་པར་འགྱུར་ཞིག་གི། ས་ཕྱོགས་བདག་གིར་བཟུང་མེད་པ། རང་བཞིན་གྱིས་ནི་ཡངས་རྣམས་སུ། རང་དབང་སྤྱོད་ཅིང་ཆགས་མེད་པར། ནམ་ཞིག་བདག་ནི་གནས་པར་འགྱུར། ལྷུང་བཟེད་ལ་སོགས་ཉི་ཚེ་དང་། ཀུན་ལ་མི་མཁོའི་གོས་འཆང་ཞིང་། ལས་འདི་སྦ་བ་མ་བྱས་ཀྱང་། འཇིགས་མེད་གནས་པ་ནམ་ཞིག་འགྱུར། དུར་ཁྲོད་སོང་ནས་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར་ཞེས་དང་། དེ་ལྟར་འདོད་ལ་སྤྱོད་བྱས་ཏེ། དབེན་པ་ལ་ནི་དགའ་བ་སྐྱེད། རྩོད་དང་ཉོན་མོངས་ཀྱིས་སྟོང་བ། ཞི་བའི་ནགས་ཀྱི་ནང་དག་ཏུ། སྐལ་ལྡན་ཟླ་འོད་ཙན་དན་གྱིས་བསིལ་བའི། ཡངས་པའི་རྡོ་ལེབ་ཁང་བཟང་ཉམས་དགའ་བར། སྒྲ་མེད་ཞི་བའི་ནགས་ཀླུང་གཡོ་བ་ཡིས། གཞན་ལ་ཕན་དོན་སེམས་ཤིང་ཆགས་པར་བྱེད། ཁང་སྟོང་ཤིང་དྲུང་ཕུག་དག་ཏུ། གང་དུ་ཅི་སྲིད་འདོད་གནས་ཤིང་། ཡོངས་འཛིན་སྲིང་བའི་སྡུག་བསྔལ་སྤངས། ལྟོས་པ་མེད་པར་བག་ཡངས་སྤྱོད། རང་དབང་སྤྱོད་ཅིང་ཆགས་མེད་ལ། གང་དང་ཡང་ནི་འབྲེལ་མེད་པ། ཆོག་ཤེས་བདེ་སྤྱོད་གང་ཡིན་པ། དབང་བས་ཀྱང་ནི་དེ་རྙེད་དཀའ། ཞེས་གསུངས་པ་ལྟར། དབེན་པའི་ཡོན་ཏན་གྱིས་ཐུགས་ཡིད་ལེགས་པར་འཕྲོག་ནས། རྗེ་སྒྲུབ་ཁང་བ་ཆེན་པོ་ལ་སྐྱིད་རུང་སྡུག་རུང་ང་ལ་བླ་མ་མིན་པ་བློ་རྩེ་གཏད་ས་མེད་པས། འདི་ཁར་བླ་མའི་ཞབས་ལ་གཏུགས་ནས་བསྡད་ཆོག་པ་དགོས་ཞེས་ནན་བཤད་མཛད་པས། གྲུབ་པའི་དབང་ཕྱུག་ཆེན་པོ་དགེ་ལེགས་རྒྱ་མཚོ་ལེགས་པར་དགྱེས་ནས། ད་འོ་ན་འདི་ཁ་རང་དུ་སྡོད། འཕྲལ་སྐྱོང་བར་བྱེད་པ་ལ་སྐྱེ་བོ་རང་ཤི་འདས་པ་ཞིག་དགོས་པ་ཡིན་པས་རྩིགས་ཤིག་གསུངས་ནས། དེའི་མཐུན་རྐྱེན་ཕྲན་བུ་ཡང་སྩལ། དེ་ནས་བླ་མ་རིན་པོ་ཆེ་འདི་བས་སྒྲུབ་ཁང་བའི་བཀའ་ལྟར་ཕུར་བུ་ལྕོག་ཏུ་རང་ཤིང་སྤྱིལ་བུ་ཞིག་བཟོས། ཞེས་པ་བླ་མ་ལ་དགོངས་པ་ཞུས་ཏེ། ཚེ་འདིའི་བསྙེན་བཀུར་སྙན་གྲགས་གང་ལ་ཡང་ཆགས་པ་མེད་པར། ཕུར་བུ་ལྕོག་ཏུ་རྗེ་སྒྲུབ་ཁང་བའི་ཞབས་དྲུང་དུ་ཕེབས། ཕེབས་འཕྲལ་ལམ་རིམ་དམར་ཁྲིད་བདེ་ལམ་གྱི་ཁྲིད་ཅིག་གནང་བ་གསན། དེའི་ཚེ་སྒྲུབ་ཁང་བ་ཆེན་པོས་ཕུར་བུ་ལྕོག་ཏུ་དགེ་སློང་བརྒྱད་གྲྭ་ཞིག་གི་སྒྲུབ་སྡེ་འཛུགས་པར་བཞེད་ནས། འདུ་ཁང་རུང་ཁང་གཟིམ་ཆུང་རྣམས་ཀྱི་ཞལ་བཀོད་མཛད་པ་ན། བླ་མ་རིན་པོ་ཆེ་འདི་བས། སྔོན་རྗེ་བཙུན་མི་ལས་ལྷོ་བྲག་མར་པའི་ཞབས་དྲུང་དུ་མཁར་ལས་ཇི་ལྟར་མཛད་པ་དེ་ཁོ་ན་ལྟར། རང་ཉིད་མཁས་པ་ཆེན་པོ་ཡིན་པའི་ང་རྒྱལ་དང་རློམ་པ་ཕྲ་མོ་ཡང་མེད་པར། བྲན་བཀོལ་ལྟར་དུ་ས་རྡོ་དང་ཆུ་ལེན་པ་ཤིང་འདྲེན་པ་སྦྱིན་པ་སྐྱེལ་བ་བརྩིགས་པ་རྣམས་ལ་བྱ་བ་བྱེད་པ། སྦྱིན་པ་སྐྱེལ་བ་བརྩིགས་པ་རྣམས་ལ་བྱ་བ་བྱེད་པ། ལྷ་བྲིས་པའི་ལག་གཡོག་ཏུ། མཚོན་བསྣུར་བ། འདྲེ་གདོན་བརྡུང་བ་སོགས། སྒོ་གསུམ་ངལ་བ་ཁྱད་དུ་བསད་ནས་བརྩོན་པ་ཆེན་པོས་བླ་མའི་བཀའ་བཞིན་སྒྲུབ་པར་མཛད། དེ་ནས་རྗེ་སྒྲུབ་ཁང་བ་ཆེན་པོས་ལམ་ཁྲིད་འཇམ་དཔལ་ཞལ་ལུང་གི་ཁྲིད་རྒྱས་པ་ཞིག་དང་། བློ་སྦྱོང་དོན་བདུན་མའི་ཁྲིད་རྒྱས་པ་ཞིག་གནང་། རྗེ་སྒྲུབ་ཁང་བ་དེ་སྔགས་ལ་ཤིན་ཏུ་དམ་དོག་ཆེ་བ་ཡོད་ན་ཡང་། བླ་མ་རིན་པོ་ཆེ་འདི་བ་གཅིག་པུ་ལ་རྡོ་རྗེ་འཇིགས་བྱེད་ཀྱི་སྒྲུབ་ཐབས་ཟ་མ་ཏོག་གི་ལུང་དང་། བསྐྱེད་རྫོགས་ཀྱི་མན་ངག་གནད་བསྡུས་ཤིག་གནང་སྟེ། སྒྲུབ་པ་མཐར་ཕྱིན་པ་ཞིག་བྱེད་པ་ལ། ལས་སྒྲིབ་སྦྱོང་ཕྱིར། ཡིག་བརྒྱ་འབུམ་ཐེར་ཞིག་དང་། ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་པ་ཚད་དུ་འཁྱོལ་བ་ཞིག་ངེས་པར་བྱེད་དགོས་གསུངས་པ་ལྟར། བཀའ་བཞིན་དུ་སྒྲུབ་པར་མཛད། ཕུར་བུ་ལྕོག་གི་སྒྲུབ་སྡེ་ཐོག་མར་ཆགས་སྐབས། བླ་མ་རིན་པོ་ཆེ་འདི་བས་དབུ་མཛད་དགེ་སློང་རྣམས་ཀྱིས་དགོང་མོའི་ཆ་ལ་འདུ་ཁང་དུ་མང་ཇ་མེད་ཅིང་ཚོགས་ནས་རྐྱང་ཕྱག་500་ཙམ་རེ་བཙལ། ལམ་ཁྲིད་འཇམ་དཔལ་ཞལ་ལུང་ཚར་རེ་སྐྱོང་བར་རྒྱུན་རིང་བོ་མཛད་པས། སྒྲུབ་ཁང་བ་ཆེན་པོ་ཤིན་ཏུ་མཉེས་ནས། ང་ལས་ཁྱེད་ཚོ་སྙིང་སྟོབས་ཆེ་བ་བྱུང་ཞེས་བསྔགས་བརྗོད་མཛད། དེར་སྐབས་བླ་མ་རིན་པོ་ཆེ་འདི་བར་གསོལ་ཇ་བཞེས་རྒྱུ་གཏན་ནས་མེད་པར། རིའི་རྩྭ་ཞིག་གི་རྩ་བ་བརྐོས་ནས་དེ་བརྐོ་ཡི་ཁུ་བས་སྐོམ་པ་སེལ་བར་མཛད་པ་སོགས་དཀའ་ཐུབ་ཁོ་ན་མཛད། བར་སྐབས་ཤིག་རྡོ་རྗེ་བྲག་ན་རྗེ་རིན་པོ་ཆེ་གསུང་འབུམ་གྱི་ལུང་གནང་གི་འདུག་ཟེར་བ་བསམ་པས། རྗེ་སྒྲུབ་ཁང་བ་ཆེན་པོར་ང་ཡང་དེར་རྗེའི་གསུང་འབུམ་གྱི་ལུང་ཞིག་ཞུ་བར་འགྲོ་འདུན་འདུག་པས་ཕྱིན་ན་ཨེ་ཡོང་ཞུས་པར། སྒྲུབ་ཁང་བ་ཆེན་པོས་འགྲོ་འདོད་ཡོད་ན་སོང་གསུངས། དེ་ལ་བླ་མ་རིན་པོ་ཆེ་འདི་བས་ང་རང་གི་འདོད་པར་གང་ཡོད་བྱེད་རྒྱུ་མིན། ཕྱིན་པ་ལེགས་པ་ཞིག་ཡོད་ན་འགྲོ། མི་ལེགས་ན་མི་འགྲོ། བློ་སྙིང་བྲང་གསུམ་བླ་མ་རང་ལ་གཏད་པ་ཡིན། ང་རང་གི་བསམ་པ་ལ་གང་ཤར་ཞུས་པ་ལགས་ཞེས་ཞུ་བར་མཛད་པས། སྒྲུབ་ཁང་བ་ཆེན་པོ་མཉེས་ནས། འོ་ན་སྡོད། ལར་དེང་སང་ཐམས་ཅད་ཉམས་ལེན་བྱེད་བསམ་པ་མེད་པར་མང་བོ་ཞིག་ཐེ་དགོས་པ་འདུག། ཆོས་རྣམ་དག་ཅིག་བྱེད་ན་ལམ་རིམ་འདི་ལ་སྦྱོང་ནས་རང་གི་སེམས་འདི་གོ་བ་གཉིས་གཉིས་བྱེད་དགོས་རྒྱུ་ཡིན། ལམ་རིམ་གྱི་སྟེང་དུ་ནཱ་རོ་ཆོས་དྲུག་གི་ཁྲིད་ཅིག་ཡིན་ན་ངེས་པར་ཐོབ་བྱེད་དགོས་གསུངས། དེ་ལ་བླ་མ་རིན་པོ་ཆེ་འདི་བས་བཀའ་དྲིན་ཆེ་ཞེས་ཞུས་ནས། བླ་མའི་བཀའ་བཞིན་མཚམས་བཅད་དེ་ཡིག་བརྒྱ་འབུམ་ཐེར་དང་རྐྱང་ཕྱག་འབུམ་ཐེར་ཞིག་བསགས། ལམ་རིམ་རང་ལ་ཐུན་བཞིར་བཅད་ནས་ལོ་མང་བོའི་བར་དུ་བསྒོམས་ཏེ་མྱོང་བ་ཐོན་པར་མཛད། དེ་ཡང་དམིགས་སྐོར་རེ་རེ་ནས་དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་སྒོ་ནས་བསྐྱངས་ཏེ། རྒྱུད་ལ་འཆིང་དཀའ་བ་རྣམས་ལ་དམིགས་ཕུག་ནས་བསྒོམ། དེ་ཡང་དམྱལ་བའི་སྡུག་བསྔལ་བསྒོམ་པའི་ཚེ། གྲང་དམྱལ་བ་རྣམས་ལ་སྡུག་བསྔལ་ཇི་ལྟར་ཡོད་ལྟ་བུའི་ཕྱིར། དགུན་དགུ་འདྲེན་པའི་སྐབས་སུ། ཐོ་རངས་སྤྱིལ་བུར་ཐོན་ནས་ཁང་བའི་ཕྱིར་ཕེབས་ཏེ། སྒྲོལ་མ་གསུམ་བཞི་རེའི་རིང་སྤྱིལ་བུར་བཞུགས་པ་ན། གྲང་བའི་ངད་ཀྱིས་ལུས་གྲིབ་ནས་གཟུགས་གཞིར་ཆེས་ཆེར་མི་མངོན། དེ་ནས་ནང་དུ་ཡོང་སྟེ་གོས་བགོས་ཏེ་བཞུགས་པ་ན། ཆེར་འདར་ཞིང་རུས་པའི་གཏིང་ལ་གཟུགས་གཞིར་དྲོད་པར་དཀའ་བ་བྱུང་བ་ན། དེ་ལས་བྱེ་བ་ཕྲག་བརྒྱར་གྱིས་གྲང་དམྱལ་གྱི་སྡུག་བསྔལ་ཆེ་བ་ཡོད་ཚུལ་བསམས་ནས། རྒྱུད་ཐོག་ཏུ་བཀལ་ཏེ་མྱོང་བ་ཐོན་པར་མཛད། དེ་ལྟར་དམིགས་སྐོར་རེ་རེ་ནས་རྒྱུད་ལ་སྦྱར་ཏེ་མྱོང་བ་ཐོན་པར་མཛད། སྐབས་སྐབས་སུ་རྗེ་སྒྲུབ་ཁང་བ་མཇལ་ནས། ལམ་རིམ་གྱི་ཁྲིད་དང་བློ་སྦྱོང་གི་ཁྲིད་དང་གཅོད་ཀྱི་ཁྲིད་རྣམས་གསན་ཞིང་། ཡང་དང་ཡང་དུ་སེམས་བསྐྱེད་བྱས། གཞན་ཡང་མདོ་བསྟན་བཅོས་ཀྱི་ལུང་དང་མན་ངག་མང་དུ་གསན། དེ་ནས་བླ་མ་རིན་པོ་ཆེ་འདི་བ་ལ་ཆབ་མདོ་ནས་ སྐུ་མཆེད་རྣམས་གདན་འདྲེན་དུ་ཡང་དང་ཡང་དུ་ཡོང་བ་དང་། ཕོག་ཀ་ལྷས་ཀྱང་འབྱོན་དགོས་པའི་བཀའ་ཤོག་ཕེབས་པ་བཅས་འབྲལ་དཀའ་བར་བྱུང་བ་ན། རྗེས་སྒྲུབ་ཁང་བ་ལ་ཞུས་པས། སྒྲུབ་ཁང་བ་ཆེན་པོས་ཁྱོད་ལམ་རིམ་ཆེན་མོའི་ཞལ་ལུང་ཞིག་མ་ཐོབ་པར་ཁམས་སུ་འགྲོ་དགོས་བྱུང་ན་ཕེབས་གསུངས་ནས། སྒྲུབ་ཁང་བ་ཆེན་པོས་ཐུན་བར་ཐུན་ལ་ལམ་རིམ་ཆེན་མོའི་ཞལ་ལུང་ཤོག་བུ་ཁ་ཤས་རེ་གནང་སྟེ་ལོ་གསུམ་ལ་ལེགས་པར་འགྲུབ་པར་མཛད། ད་ནས་ཀྱང་གདན་འདྲེན་ཡང་ཡང་བྱུང་བས། ད་ཕེབས་དགོས་རྒྱུ་ཨེ་ཡིན་དགོངས་པ་བྱུང་བ་ན། ཉིན་གཅིག་ཚོགས་སུ་དགེ་སློང་རྣམས་སྒྲོལ་མ་འདོན་པའི་ཚེ་ཐུགས་བསམ་ལ་ཁམས་ཕྱོགས་ལ་ཕེབས་དགོས་བྱུང་ན་ཅི་འདྲ་ཡོང་དགོངས་ནས། བླ་མ་ལ་ཕྱག་དབང་དང་སྐྱབས་འཇུག་ཞུས་ཏེ་སྐུ་མདུན་ནས་ཕྱིར་འབྲོས་ཀྱིས་ཕེབས་ནས། གཟིམ་ཆུང་གི་ཕྱི་རོལ་དུ་སོན་པའི་རྣམ་པ་ཐུགས་ལ་མཛད་པའི་ཚེ། ཐུགས་སྐྱོ་ནས་སྙིང་འགས་པ་ཙམ་གྱིས་མཚོན་ཡོང་བར་སྣང་ཞིང་། དེ་ནས་ཀྱང་རིམ་གྱིས་ལམ་སོ་སོར་ཞུགས་ཏེ། རི་རིའི་རྩེར་ཕེབས་པའི་རྣམ་པ་མཛད་ནས། ཕར་ཁའི་ཐད་དུ་བླ་མ་བཞུགས་པའི་ལུང་བ་དང་། བླ་མའི་སྐུའི་རྣམ་པ་འདི་འདྲ་ཡོད་སྙམ་པ་སོགས་སྒོམ་པར་མཛད་པ་ན། སྤྱན་ཆབ་དབང་མེད་དུ་ཡོང་གིན་འདུག་གསུངས། དེ་ནས་ང་བླ་མ་འདི་འདྲ་དང་བྲལ་ནས་འགྲོ་ཐབས་མི་འདུག་སྙམ་དུ་ཐག་བཅད་ནས། རྒྱལ་བ་ཕོག་ཀ་ལྷ་ལ་དེ་ལུགས་ཀྱི་ཞུ་ཡིག་བཟོས། ཞུ་ཡིག་དེ་ལ་སྒྲུབ་ཁང་བ་ཆེན་པོས་བདེན་པའི་མཐུར་བརྗོད་པའི་སྨོན་ལམ་དང་བྱིན་རླབས་ཤིག་མཛད་ནས། ཕོག་ཀ་ལྷར་ཕུལ་བས་ཕེབས་མ་དགོས། དེ་ནས་སྒྲུབ་ཁང་བ་ཆེན་པོས་ཇོ་བོ་ཡབ་སྲས་ཀྱི་ཐུགས་ཀྱི་བཅུད་ཕྱུང་བའི་མན་ངག་བཀའ་གདམས་ཐིག་ལེ་16་གི་དབང་དང་གདམས་ངག་རྣམས་ཀྱང་བླ་མ་རིན་པོ་ཆེ་འདི་པ་དང་། སྐལ་ལྡན་གྱི་གདུལ་བྱ་གཞན་གཅིག་བཅས་གཉིས་ལ་གཟིམ་ཆུང་སྦུག་ཏུ་གསང་སྟབས་ཀྱིས་དགྱེས་བཞིན་དུ་གནང་། བླ་མ་རིན་པོ་ཆེ་འདི་པས་དུས་དེ་ནས་བཟུང་སྟེ་ཐིག་ལེ་16་ལ་ཐུགས་དམ་གཙོ་བོར་མཛད་ཅིང་། ཆོས་འདིའི་འཕྲིན་ལས་ཀྱི་བཀའ་བབས་ཏེ། དེའི་ཚུལ་ནི་འོག་ཏུ་སྟོན་ནོ། བར་སྐབས་ཤིག་སྟེ་གདོན་གྱི་གནོད་པ་ཞིག་བྱུང་བ་རྗེ་སྒྲུབ་ཁང་བ་ཆེན་པོ་ལ་ཞུས་པས། སྒྲུབ་ཁང་བ་ཆེན་པོས་ཕྱག་རྡོར་གྱི་རྗེས་གནང་བསྩལ་ཏེ། འདིའི་བསྙེན་པ་ཞིག་གྱིས་གསུང་བར། རྒྱུན་གྱི་ཐུགས་དམ་རིགས་གསུམ་སྤྱི་སྒྲུབ་ཀྱི་བླ་མའི་རྣལ་འབྱོར་གྱི་སྒོ་ནས། རྗེ་རིན་པོ་ཆེའི་ཐུགས་ཀར་ཕྱག་རྡོར་བསྐྱེད་ནས་བཟླས་པ་མཛད་པས། སྟེང་གདོན་གྱི་གནོད་པ་ལས་གྲོལ། རྗེ་སྒྲུབ་ཁང་བ་ཆེན་པོས་ཚེ་རབས་གཏན་གྱི་ལྷག་པའི་ལྷ་རྗེ་བཙུན་སྒྲོལ་མ་དཀར་མོ་ལ་བསྙེན་སྒྲུབ་ཅིག་བྱས་ན་ལེགས་པར་འདུག་གསུང་བར། སྒྲུབ་ཁང་བ་ཆེན་པོར་སྒྲོལ་དཀར་གྱི་རྗེས་གནང་བྱས་ནས་ཟླ་བ་གསུམ་གྱི་རིང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་བསྙེན་སྒྲུབ་མཛད་པས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཆེས་ཆེར་རྒྱས་ཏེ། འཆད་རྩོད་རྩོམ་གསུམ་ལ་སྤེལ་བ་ཐོགས་མེད་དུ་འགྱུར་ནས། དེར་གོང་སྒྲ་དང་སྙན་ངག་ལ་སྦྱོང་བར་མ་མཛད་ཅིང་། དུས་དེ་ནས་བཟུང་མདོ་རྒྱུད་གསུང་རབ་ཀྱི་དགོངས་འགྲེལ་རྩོམ་པ་དང་། སངས་རྒྱས་བྱང་སེམས་ཀྱི་བསྟོད་པ་མཛད་པ་སོགས་རྩོམ་པ་གང་མཛད་ཀྱང་སྤོབས་པ་ཐོགས་པ་མེད་ཅིང་། སྙན་ངག་གི་རྒྱན་གྱི་ཉམས་ངོ་མཚར་བ་དག་རང་ཤུགས་ཀྱིས་འབྱུང་བ་ཞིག་བྱུང་སྟེ། ཚུལ་དེ་ནི་བླ་མ་རིན་པོ་ཆེ་འདི་པའི་གསུང་རྩོམ་རྣམས་བལྟས་པས་གསལ་ལོ། དེ་ལྟར་བླ་མ་རིན་པོ་ཆེ་འདི་པས་རྗེ་སྒྲུབ་ཁང་བ་ཆེན་པོ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ཏེ། སྲོག་གི་ཕྱིར་ཡང་བཀའ་བཞིན་དུ་སྒྲུབ་པ་ལས་མི་འདའ་བར། གཙོ་བོར་བྱང་ཆུབ་ལམ་གྱི་དམིགས་རྣམ་བསྐྱངས། དེའི་གེགས་སེལ་དང་མཐུན་རྐྱེན་སྒྲུབ་ཕྱིར། རྒྱལ་ཀུན་ཇོ་བོ་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་རྩེ་གཅིག་ཏུ་གསོལ་བ་འདེབས་པ་དང་། ལྷག་པའི་ལྷ་རྣམས་ཀྱི་བསྙེན་སྒྲུབ་ལ་འབད་པ་དང་། དཔོག་པར་དཀའ་བའི་གསོག་སྦྱོང་མཛད་པ་དང་། ཟབ་ལམ་གཅོད་ཀྱི་རྣལ་འབྱོར་སྐྱོང་བ་དང་། སྒྲུབ་ཁང་བ་ཆེན་པོའི་བཀའ་ལྟར་དཔལ་ལྡན་དམག་ཟོར་རྒྱལ་མོའི་བསྙེན་སྒྲུབ་དང་། རྒྱུན་དུ་མཆོད་གཏོར་ཆག་མེད་མཛད་པ་སོགས། རྒྱུ་ཚོགས་ཚང་མའི་ཉམས་ལེན་ལ་ཆུ་བོའི་རྒྱུན་བཞིན་འབབ་པས། རྒྱུ་མ་ཚང་བ་མེད་པ་ལས་འབྲས་བུ་འབྱུང་བ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པས། བླ་མ་རིན་པོ་ཆེ་འདི་པ་ལ་ཡང་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་མྱོང་བ་ཕུལ་དུ་ཕྱིན་པའི་རྟོགས་པ་འཁྲུངས་ཏེ། བླ་མ་རིན་པོ་ཆེ་ཉིད་ཀྱི་ཞལ་ནས་ང་ཆུང་ངུའི་དུས་རྗེ་སྒྲུབ་ཁང་བ་ལས་ལམ་རིམ་ཐོག་མར་ཞུས་ཙམ་ནས་གསུང་རབ་ཀྱི་དོན་ལ་གོ་ཡུལ་རྒྱ་ཆེན་པོ་རང་མེད་ཅིང་། བློ་ལ་ཐག་ཆོད་ཤིན་ཏུ་ཆེ་བ་བྱུང་གསུངས། དེ་ཡང་བཤེས་གཉེན་བསྟེན་ཚུལ་གྱི་སྐབས་བླ་མ་དམ་པའི་བཀའ་བཞིན་སྒྲུབ་པ་སྙིང་པོར་བྱེད་དགོས་པར་ཐག་ཆོད། དལ་འབྱོར་གྱི་སྐབས་ཚེ་ཐུང་འདི་ལ་ཆོས་རྣམ་དག་ཅིག་བྱེད་དགོས་པར་ཐག་ཆོད། སྐྱེས་བུ་ཆུང་ངུའི་སྐབས་ཚེ་འདི་བློས་གཏོང་དགོས་པར་ཐག་ཆོད། འབྲིང་གི་སྐབས་འཁོར་བའི་ཕུན་ཚོགས་མཐའ་དག་ལ་ཞེན་པ་གཏིང་ནས་ལོག་དགོས་པར་ཐག་ཆོད། ཆེན་པོའི་སྐབས་བྱང་ཆུབ་ཏུ་སེམས་བསྐྱེད་ནས་ཅི་བྱེད་སེམས་ཅན་གྱི་དོན་དུ་བྱེད་ཅིང་ཚོགས་གཉིས་ཟུང་འབྲེལ་དུ་སློབ་དགོས་པར་ཐག་ཆོད་པའི་བློ་སྐྱེས། རྗེས་སུ་བསམ་ཀྱང་ཐག་གཅོད་ལུགས་དེ་ཁ་རང་རེད་གསུང་བ་ཁོ་བོ་རང་གིས་དངོས་སུ་ཐོས་པས། ཐོག་མར་རྗེ་སྒྲུབ་ཁང་བ་དང་མཇལ་ཏེ་ལམ་ཁྲིད་བསམ་ཚུལ་ཉན་ནས་དེ་ལྟ་བུའི་ཐག་ཆོད་གདེང་ཁུལ་ཐུགས་ལ་འཁྲུངས་ཤིང་། དེ་ནས་རྗེ་རྒྱལ་བ་གཉིས་པའི་སྙན་བརྒྱུད་ཀྱི་མན་ངག་དམ་པ་བྱང་ཆུབ་ལམ་གྱི་རིམ་པ་ལ་བཤད་པ་ཙམ་མ་ཡིན་པར། རྗེ་གྲུབ་པའི་དབང་ཕྱུག་གི་གསུང་གི་བདུད་རྩི་མྱོང་བ་ཐོན་ངེས་པར་དཔྱད་སྒོམ་དང་འཇོག་སྒོམ་གཉིས་ བླ་མ་ལྷ་ལ་གསོལ་བ་འདེབས་པའི་གནད་དམ་པ་དང་བཅས་ཏེ། ཉམས་མྱོང་ལ་བཀར་ནས་སྒོམ་པར་མཛད་པས། བཤེས་གཉེན་དམ་པ་སངས་རྒྱས་དངོས་སུ་མཐོང་བ། རང་གིས་ཐོབ་པའི་དལ་འབྱོར་དོན་ཆེ་ཞིང་རྙེད་དཀའ་བ། འཆི་བ་མི་རྟག་པ། ངན་སོང་གསུམ་གྱི་སྡུག་བསྔལ། དེ་ལས་ཐར་བའི་ཐབས་དཀོན་མཆོག་ལ་སྐྱབས་འགྲོ་དང་སྡིག་སྤོང་དགེ་བ་སྒྲུབ་པ། མཐོ་རིས་ཀྱི་བདེ་བ་ཐོབ་ཀྱང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཤིང་མི་བརྟན་པ། དེ་འཁོར་བར་བྱེད་པའི་རྩ་བ། འཇིག་ལྟ་བ་ལ་སོགས་པའི་ཉོན་མོངས་རྣམས་ཡིན་པ། དེ་སྤོང་བར་བྱེད་པའི་ཐབས་ལམ་བསླབ་པ་རིན་པོ་ཆེ་གསུམ་ཡིན་པ། རང་ཉིད་འཁོར་བའི་སྡུག་བསྔལ་ལས་གྲོལ་ཀྱང་སེམས་ཅན་གཞན་འཁོར་བའི་སྡུག་བསྔལ་གྱིས་མནར་བ་རྣམས་དྲིན་ཅན་གྱི་མ་ཤ་སྟག་ཡིན་པས། དེ་རྣམས་ལ་བྱམས་པ་དང་སྙིང་རྗེ་དང་དྲིན་དུ་གཟོ་བ་དང་བདག་གཞན་བརྗེ་བའི་ཁྲིད་ཁྱད་པར་ཅན་ལ་བརྟེན་ནས། བྱང་ཆུབ་དམ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ལ་དམིགས་པའི་སྨོན་སེམས་དང་འཇུག་སེམས་ཀྱི་བློའི་སྟོབས་ཡང་དག་པར་བསྐྱེད་ནས། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་། འདུལ་བ་རྣམ་བཞི་ལ་ལེགས་པར་བློ་སྦྱོང་བ་དང་། ལུས་སེམས་ཤིན་སྦྱོང་དང་བཅས་པའི་ཞི་གནས་དང་། གནས་ལུགས་སྟོང་པ་ཉིད་ཀྱི་དོན་ལ་དམིགས་པའི་ལྷག་མཐོང་རྣམས་ཟུང་དུ་འབྲེལ་བ་རྣམས་ལ། རྡོ་རྗེ་ཐེག་པའི་ལམ་གྱི་སྣོད་མ་བཏུབ་ནས་ཉམས་སུ་ལེན་ཚུལ་རྣམས་རྒྱལ་བ་ཐུགས་རྗེ་དང་། བཀའ་དྲིན་མཚུངས་པའི་ཟླ་ཐམས་ཅད་དང་བྲལ་བ་ཤཱཀྱའི་རྒྱལ་པོའི་གསུང་རབ་ཀྱི་དགོངས་དོན་རྒྱལ་བ་ཉིད་ཀྱིས་རང་གི་རྒྱལ་ཚབ་དམ་པར་དབང་བསྐུར་བ་མི་ཕམ་མགོན་པོ་དང་། ཤིང་རྟ་ཆེན་པོ་རྣམས་ཀྱིས་ལེགས་པར་བཤད་པའི་གདམས་པའི་ཆུ་བོ་གཅིག་ཏུ་འདྲེས་པ། དཔལ་ལྷ་གཅིག་དུམ་ཀ་རའི་བཤད་སྲོལ། རྗེ་རྒྱལ་བ་གཉིས་པ་ཡབ་སྲས་ཀྱི་གསུང་ལས་འབྱུང་བ་བཞིན་དུ། ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་འཁྲུངས་ཏེ། མགོ་བཤེས་གཉེན་བསྟེན་ཚུལ་ནས་འབྲས་བུ་ཟུང་འཇུག་གི་བར། མདོ་སྔགས་གཉིས་ཀའི་ལམ་གྱི་ལུས་ཡོངས་སུ་རྫོགས་པའི་དམིགས་སྐོར་དེ་དང་དེ་དག་གང་དང་གང་གི་དོན་ལ་མཉམ་པར་བཞག་པའི་ཚེ། མཉམ་བཞག་གི་དུས་སུ་དེ་དང་དེའི་གནད་ཀྱི་དོན་བཅོས་མ་མིན་པའི་ཏིང་ངེ་འཛིན་ལ་ཆེར་གྱིས་འགྲོ་ཞིང་། རྗེས་ཐོབ་ཏུ་ཡང་མཉམ་བཞག་གི་དམིགས་པ་དེའི་སྟོབས་ཀྱིས་ཡུལ་གང་སྣང་ཐམས་ཅད་དངོས་གཞིའི་དམིགས་སྐོར་དེ་དང་དེའི་གྲོགས་སུ་འགྲོ་བ་ཞིག་བྱུང་སྟེ། བཤེས་གཉེན་བསྟེན་ཚུལ་ལ་བླ་མའི་གཟིམ་ཁང་དང་ཞབས་ཕྱི་དང་། གཟིམ་ཁང་དང་ཉེ་བའི་བྱ་རི་དྭགས་ཚུན་ཆད་ཀྱང་བླ་མའི་རྣམ་འཕྲུལ་ཡིན་སྙམ་པ། བཅོས་མིན་དུ་འཆར་བ་ལྟ་བུ་དམིགས་སྐོར་མཐའ་དག་ལ་བྱུང་སྟེ། ཚུལ་འདི་ནི་ལམ་གྱི་གནད་ཆེན་པོའི་མཁས་པ་རྣམས་ཀྱིས་བརྟགས་ན། དཔོག་པར་དཀའ་བའི་རྣམ་པར་ཐར་བ་ཡིན་པས། བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། བླ་མ་རིན་པོ་ཆེ་འདིའི་མཛད་པ་རྣམ་ཐར་འདི་དག་བསམ་ལ། རྗེས་སུ་བསླབ་པར་བྱ་ཞིང་། ཐ་ན་སྨོན་ལམ་གྱི་ཡུལ་ཚུན་ཆད་དུ་བྱའོ། དེ་ནས་རྗེ་སྒྲུབ་ཁང་བ་ཆེན་པོ་ཞིང་བརྗེ་བའི་སྔ་ལྟས་མང་དུ་ཤར་ཏེ། མི་རྟག་པའི་གསུང་མང་དུ་འབྱོན་པ་དང་། སྒྲུབ་གནས་རྣམས་ལ་མ་འོངས་པ་ན་ཇི་ལྟར་བྱ་བའི་ལུང་བསྟན་མཛད་པ་དང་། བླ་མ་རིན་པོ་ཆེ་འདི་བ་དོན་གྱིས་རྒྱལ་ཚབ་ཏུ་བསྐོ་བར་མཛད་པ་སོགས་གང་ས་ནས་ཡུན་རིང་མི་བཞུགས་པའི་རྟགས་བསྟན་པ་ན། བླ་མ་རིན་པོ་ཆེ་འདི་བས་འཇིགས་སར་སྐྱེལ་མས་བོར་བ་འདྲ་བ་ཞིག་མྱུར་དུ་འོང་བར་འདུག་སྙམ་དུ་དགོངས་ནས། ཆུ་ཕོ་འབྲུག་གི་ལོའི་ནང་དུ་སེམས་བསྐྱེད་མཆོད་པ་བྱུང་རེས་ཀྱི་གསུང་བཤད་རྣམས་ཟིན་བྲིས་སུ་མཛད་དེ། སྒྲུབ་ཁང་རིན་པོ་ཆེ་ཞིང་གཞན་དུ་གཤེགས་པའི་ཐུགས་འདུན་ཆེར་མངོན་པའི་ཚེ། སྔར་ཟིན་བྲིས་སུ་མཛད་པའི་གདམས་ངག་རྣམས་རྗེ་གྲུབ་པའི་དབང་ཕྱུག་ཆེན་པོར་སྤྱན་འབེབས་ཞུ་རྒྱུ་ཕུལ་ནས། བླ་མས་ལོང་བ་ཐང་སྐྱུར་འདི་འདྲ་ཞིག་མཛད་པར་འདུག། དེ་དུས་རང་གི་སྙིང་ལ་ཅང་རྒྱུ་བླ་མའི་སྐུ་ཚབ་ཅིག་དགོས་པར་འདུག་བསམ་ནས་གསུང་འགའ་ཞིག་ཟིན་བྲིས་སུ་བཏབ་པ་འདི་ལ། བླ་མས་ཕྱག་གིས་བྱིན་རླབས་ཤིག་གནང་དགོས་ཞེས། གདུང་ཤུགས་དྲག་པོས་གསོལ་འདེབས་དང་བཅས་ཏེ། གཟིམ་འབུལ་ཞུ་རྒྱུ། སྙན་གཡོག་ཚུལ་ཁྲིམས་རྒྱལ་མཚན་ལ་འཁྱོལ་བར་མཛད་པས། བླ་མས་དེ་ནས་ཤོག་བུ་ཁ་ཤས་ཤིག་ལྗགས་ཀློག་གནང་ནས་མཐར་ཐུགས་སྨོན་རྒྱ་ཆེར་སྩལ་ཏེ། ཕྱག་མཐེ་བོང་ཀེར་ནས་འདི་འདྲ་མོ་བྱུང་འདུག་གསུངས་ཤིང་། རབ་འབྱམས་པ་བྱམས་པ་ཁོ་སྙིང་རྗེ་བོ་རང་ཡིན་ཞེས་གསུང་བ་ཞིག་བྱུང་། དེ་དུས་རྗེ་སྒྲུབ་ཁང་བའི་མནལ་ལམ་དུ་བླ་མ་རིན་པོ་ཆེ་འདི་བ་ལ་འཕྲིན་ལས་རྒྱ་ཆེར་ཡོང་བ་གསལ་བོར་ཤར་བ་བྱུང་སྟེ། སྒྲུབ་ཁང་རིན་པོ་ཆེའི་མནལ་ལམ་དུ་རབ་འབྱམས་པ་བྱམས་པ་འདི་ངའི་པང་དུ་བཞག་པས་ཁོ་རང་སྡོད་པ་ལ་འཚེར་བོ་བྱེད་འདུག། འོན་ཀྱང་ཁོ་ངའི་པང་དུ་བསྡད་མ་ཐག་ཉི་མ་ཤར་བ་ལྟ་བུའི་འོད་ཟེར་འཕྲོས་པས་མུན་པ་ཐམས་ཅད་སངས་ཤིང་ནམ་མཁའི་ཁམས་ཐམས་ཅད་ཁྱབ་སོང་བ་ཞིག་བྱུང་། འདི་ལེགས་པོ་ཞིག་ཡོང་བ་འདུག་གསུང་བ་ཞིག་བྱུང་། བླ་མ་རིན་པོ་ཆེ་འདི་བ་ཐེག་ཆེན་བསྟན་པའི་སྲོག་ཤིང་དུ་འགྱུར་བར་མཁྱེན་ནས། རྗེ་སྒྲུབ་ཁང་བས་མགོན་པོ་ཕྱག་དྲུག་པའི་རྗེས་གནང་ཞིག་བླ་མ་རིན་པོ་ཆེ་འདི་བ་ལ་ཆེད་མངགས་སུ་སྩལ། དེ་ནས་སྒྲུབ་ཁང་བ་ཞིང་གཤེགས་ནས་དགོངས་རྫོགས་རྣམས་རྗེ་སྒྲུབ་ཁང་བའི་དགོངས་པ་ལྟར་བསྒྲུབས་ཏེ་དགོངས་པ་ཡོངས་སུ་རྫོགས་པར་མཛད། དེ་ནས་བླ་མ་རིན་པོ་ཆེ་དགུང་ལོ་33དུ་ཕེབས་པ་ཤིང་ཕོ་རྟའི་ལོ་ནས་འཕྲིན་ལས་ཀྱི་སྒོ་ཐོག་མར་ཕྱེ་སྟེ་སྐལ་ལྡན་གྱི་གདུལ་བྱ་འགའ་རེས་གསོལ་བ་བཏབ་པ་ལྟར་བེའུ་སྔོན་པོའི་ལུང་སོགས་ཆོས་བཀའ་ཅི་རིགས་སྩལ། དེ་ནས་སྙན་གྲགས་ཇེ་རྒྱས་སུ་སོང་སྟེ། དགུང་ལོ་36་ཏུ་ཕེབས་པ་བྱ་ལོའི་ནང་དུ། ཡོངས་ཀྱི་དགེ་བའི་བཤེས་གཉེན་དམ་པ་དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་དར་རྒྱས་ཀྱིས་བཀས་བསྐུལ་ནས། ཁྲི་ཆེན་བློ་བཟང་དར་རྒྱས་ཉིད་ཀྱི་སྐུ་ཚེ་བསོད་ནམས་རབ་བརྟན་ལ་ཞལ་ལུང་གི་ཁྲིད་གནང་དགོས་པར་གསོལ་བ་བཏབ་པས། རྗེ་བཙུན་བླ་མ་དམ་པ་འདི་ཉིད་ཀྱིས་རེ་ཞིག་སྐུ་མཚམས་མཛད་ནས་བརྟག་པ་ཞིག་མཛད་དེ། སྐབས་སུ་བབ་པའི་ཚད་མ་བརྟན་པོ་གཟིགས་ནས་ཞལ་གྱིས་བཞེས་པའི་ཞིབ་འཕྲིན་འབུལ་མཛད་པས། ཁྲི་རིན་པོ་ཆེ་ནས་ལན་དུ། ཁོ་བོ་བདེ་མཆོག་ལཱུ་ཡི་པའི་བདག་འཇུག་ལེན་པའི་གསང་བདག་གི་སྐབས་སུ། འཕྲིན་ཡིག་འབྱོར་བྱུང་བ་གསང་བདག་གསུང་གི་བྱིན་རླབས་ཡིན་པས། ཉིད་ཀྱི་ཁྲིད་འགྲོ་དོན་ཆེན་པོ་ཡོད་པའི་རྟེན་འབྲེལ་འགྲིག། དེས་ན་ད་ལམ་ལམ་ཁྲིད་ཤིན་ཏུ་ནས་ཐོངས། འོན་ཀྱང་དགོས་ཟེར་ཚུལ་ལ་བཏང་ན་ཆོས་གཙིགས་ཆུང་དུ་འགྲོ་བས། ལོ་རེ་ལ་ཁྲིད་ཟླ་བ་ལོང་བ་རེ་ཐོངས། ཞེས་གསུངས་པའི་མཚམས་སྦྱར་ནས། བྱ་ལོ་ས་ག་ཟླ་བའི་ཚེས་8་ནས་བཟུང་སྟེ། དབོན་ཆུང་བསོད་ནམས་རབ་བརྟན་བླ་མ་དཀོན་མཆོག་རྡོ་རྗེ་གཉིས་ཀྱིས་གཙོ་བྱས་པའི་སྐལ་ལྡན་གྱི་གདུལ་བྱ་དགེ་འདུན་40་སྐོར་ལ། དུས་གསུམ་རྒྱལ་བ་ཀུན་གྱི་བགྲོད་པ་གཅིག་པའི་ལམ་པོ་ཆེ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་རྒྱས་པར་བསྩལ་ཞིང་། རྗེ་རྒྱལ་བ་གཉིས་པའི་བསྟན་པ་རིན་པོ་ཆེ་མི་ནུབ་པའི་ཆོས་ཀྱི་རྒྱལ་མཚན་བཙུགས། ཆོས་ཀྱི་རྔ་བོ་ཆེ་བརྡུངས་ཏེ། འཛིན་མའི་ཁྱོན་མ་ལུས་ཆོས་ཀྱི་སྒྲ་དབྱངས་ཀྱིས་ཁྱབ་པར་མཛད། དེའི་སེམས་བསྐྱེད་མཆོད་པའི་སྐབས་ཆར་ཆེན་པོ་ཞིག་བབས་པས། བླ་མ་རིན་པོ་ཆེ་འདི་བས་སྐུ་ཚེ་རིང་བོར་ཆོས་ཀྱི་ཆར་འབེབས་པའི་རྟེན་འབྲེལ་ལེགས་པར་འགྲིག། དེ་དུས་ཇུན་གར་ནས་ཧུ་ཐེ་གྱིས་དཔུང་ཆེན་བཏེགས་ནས་ལྷ་བཟང་ཁང་བཅོམ་སྟེ། བོད་ལྗོངས་ཁ་ལོ་བསྒྱུར་བའི་སྐབས་དེ་ཡིན། ཇུན་གར་གྱི་སོག་པོ་རྣམས་ཀྱིས། བླ་མ་རིན་པོ་ཆེ་འདིས་སྙན་གྲགས་ཐོས་ནས་ཇུན་གར་དུ་གདན་འདྲེན་པའི་བཀོད་པ་མང་དུ་བྱས་ཀྱང་། རི་དྭགས་ལ་ཤ་བྱིན་པ་ལྟར་སྲིད་པའི་ཕུན་ཚོགས་ལ་འཇིགས་ཤིང་སྐྲག་པར་མཛད་ནས་འབྱོན་དུ་མ་བཞེད། ཚུལ་འདི་ཡང་ལམ་གྱི་གནད་ཤེས་པ་རྣམས་ཀྱིས་བལྟས་ན་ངོ་མཚར་བའི་རྣམ་ཐར་ཏེ། སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོའི་བསྙེན་བཀུར་ལ་ཡང་དགའ་བར་མི་མཛད་ཅིང་། འགྲོ་བའི་ནད་དང་དུག་ལྟར་དུ་སྐྲག་པར་མཛད་ན། བསྙེན་བཀུར་ངན་ངོན་ལ་ཆགས་པའི་གོ་སྐབས་ག་ལ་ཡོད། ད་ལྟ་བདག་དང་བདག་འདྲ་བའི་ཆོས་བྱེད་ཕལ་མོ་ཆེ་བསྙེན་བཀུར་ངན་ངོན་རེ་ཡང་བློས་མི་ཐོངས་པར། ཁ་གསག་གཞོགས་སློང་གིས་ལོག་འཚོ་སྒྲུབ་པའི་ངང་ཚུལ་འདི་ལྟར་ན། བླ་མ་རིན་པོ་ཆེ་འདི་བའི་མཛད་པ་འདི་ནི། དེང་སང་གི་སྐྱེ་བོ་བློ་ཆུང་དག་གིས་རྗེས་སུ་ཡི་རང་ཙམ་ཡང་བྱ་དཀའ་བའི་རྣམ་ཐར་རོ། དུས་དེ་ནས་བཟུང་སྟེ་བླ་མ་རིན་པོ་ཆེ་འདིས། དཔྱིད་དུས་འཇམ་དཔལ་ཞལ་ལུང་གི་ཁྲིད་དང་སྟོན་དུས་བདེ་ལམ་གྱི་ཁྲིད་རེ་ཕལ་ཆེར་ཆག་མེད་དུ་གནང་། ཐོག་མར་ཕུར་བུ་ལྕོག་གི་དགེ་སློང་རྣམས་ཀྱི་འདུ་ཁང་དུ་ཤོང་ཙམ་དང་། དེ་ནས་ཇེ་འཕེལ་དུ་སོང་སྟེ་ཕྱིའི་འཆམ་དང་བཅས་པར་ཤོང་ཙམ་དང་། དེ་ནས་འཕྲིན་ལས་ཇེ་རྒྱས་སུ་སོང་སྟེ་དགེ་འདུན་མང་དུ་འདུས་པ་ན། བོད་ཀྱི་སྲིད་སྐྱོང་མི་དབང་བསོད་ནམས་སྟོབས་རྒྱས་ཀྱིས་ཆོས་གྲྭ་ཆེན་མོ་གསར་སྐྲུན་མཛད་དེ། ལོ་ཤས་དེར་ཤོང་ཙམ་དང་། དེ་ནས་འཛམ་བུ་གླིང་གི་སའི་ཆ་ཐམས་ཅད་ནས་ལམ་ཁྲིད་དོན་དུ་གཉེར་བ་ལྷགས་པ་ན། དེར་ཡང་མ་ཤོང་བར་ཆོས་གྲྭ་ཆེན་མོའི་ལྟག་ཏུ་གཙང་ཁང་བརྟོལ། མདོར་སྒོ་མང་བཟོས་ཏེ། འཆམ་ཆེན་པོ་བཏོན་ནས་དགེ་འདུན་སྟོང་ཕྲག་བརྒལ་བ་ལ། ལོ་ལྟར་དཔྱིད་ཟླའི་ཟླ་བ་3་པའི་ཚེས་8་ནས་4་པའི་ཚེས་7་གྱི་བར་ལམ་ཁྲིད་འཇམ་དཔལ་ཞལ་ལུང་། ཚེས་8་ཉིན་སེམས་བསྐྱེད་མཆོད་པ། ཚེས་9་ནས་12་བར་ལ་འདོད་ཆོས་ཅི་རིགས། ཚེས་13་ལ་ཐུགས་རྗེ་ཆེན་པོའི་དབང་ཆེན་ནམ་རྗེས་གནང་གང་རིགས། 14་དང་15་གཉིས་ལ་སྨྱུང་གནས་སྦྱོར་ཁུག། ཚེས་18་19་ཙམ་ནས་བླ་མེད་ཀྱི་དབང་ཆེན་ཐོབ་པ་ཤ་སྟག་ལ། བདེ་གསང་འཇིགས་གསུམ་གྱི་བསྐྱེད་རྫོགས་གང་རིགས་རེ། སྟོན་དུས་ཟླ་བ་8་པའི་ཚེས་18་ནས་གནམ་གང་གི་བར་ལ་བདེ་ལམ་གྱི་ཁྲིད་ཚར་རེ་བཅས་ལོ་ལྟར་ཆག་མེད་གནང་ཞིང་། ལམ་ཁྲིད་ཀྱི་སྐབས་གཞུང་ས་ནས་སྦྱིན་བདག་མཛད་དེ། ཉིན་རེ་མང་ཇ་བདུན་དང་ཐུག་པ་གཉིས་རེ་སེམས་བསྐྱེད་མཆོད་པའི་སྐབས། བླ་མ་རིན་པོ་ཆེར་བརྟན་བཞུགས་རྣམས་ཆག་མེད་མཛད། དབོན་པོ་ཡབ་སྲས་འདུས་ནས་རྒྱལ་བ་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་སྐལ་བཟང་རྒྱ་མཚོས་ལྷག་པར་བསྔགས་པའི་གཟེངས་བསྟོད་དུ་མཛད་དེ། སྟོན་དཔྱིད་ལམ་ཁྲིད་ལ་འདུས་པའི་དགེ་འདུན་རྣམས་ལ་བསྙེན་བཀུར་གོང་འཕེལ་དང་། སེམས་བསྐྱེད་ཀྱི་ཐོག་མགྲོན་གཉེར་རེ་ཆེད་གནང་གིས་བླ་མ་རིན་པོ་ཆེར་མཎྜལ་སྐུ་གསུང་ཐུགས་རྟེན་ན་བཟའ་ཆ་ཚང་། དངོས་པོ་སྤུན་མཐོ་བ་བཅས་ལོ་ལྟར་སྩལ། བླ་མ་རིན་པོ་ཆེ་འདི་བས་ཆབ་མདོར་ཕེབས་པའི་སྐབས་དང་། བྱང་རྭ་སྒྲེང་དུ་ཕེབས་པའི་སྐབས་དང་། གཙང་དུ་ཕེབས་པའི་སྐབས་འགའ་ཞིག་མ་གཏོགས། དགུང་ལོ་36་ནས་དགུང་ལོ་80་ཕེབས་པའི་བར་ལམ་ཁྲིད་ཆག་མེད་དུ་གནང་སྟེ། འཇམ་མགོན་བསྟན་པའི་སྲོག་ཤིང་བཟུང་། མདོ་ཕྱོགས་ཀྱི་བསྟན་པའི་སྲོག་ཤིང་བཟུང་བར་མ་ཟད། སྔགས་ཀྱི་བསྟན་པའི་སྲོག་ཤིང་ཡང་འཛིན་པར་མཛད་དེ། བླ་མ་རིན་པོ་ཆེ་འདི་ཐོག་མར་ཆབ་མདོར་བཞུགས་སྐབས། རྒྱལ་བ་འཕགས་པ་ལྷ་ལ་རྡོ་རྗེ་འཇིགས་བྱེད་13་མའི་དབང་ཆེན་གནང་། རྡོ་རྗེ་འཇིགས་བྱེད་13་མའི་དབང་ཆེན་གསན། དེ་ནས་རྗེ་སྒྲུབ་ཁང་བ་ལ་རྡོ་རྗེ་འཇིགས་བྱེད་ཀྱི་སྒྲུབ་ཐབས་ཀྱི་ལུང་དང་བསྐྱེད་རྫོགས་གཉིས་ཀྱི་མན་ངག་གསན། ཁྲི་རིན་པོ་ཆེ་བློ་བཟང་དར་རྒྱས་ལ་གསང་བ་འདུས་པ་ལུགས་གཉིས་ཀྱི་དབང་སོགས་རྡོ་རྗེ་ཕྲེང་བ་ཡོངས་རྫོགས་དང་། ཟུར་བཀའ་དབང་རྗེས་གནང་མང་དུ་གསན། གྲུབ་པའི་དབང་ཕྱུག་དོན་ཡོད་མཁས་གྲུབ་ལ་གསང་བ་འདུས་པའི་དབང་སོགས་དབང་མང་བོ་དང་། གསང་བ་འདུས་པ་དང་རྡོ་རྗེ་འཇིགས་བྱེད་གཉིས་ཀྱི་བསྐྱེད་རྫོགས་ཀྱི་ཟབ་ཁྲིད་རྒྱས་པ་དང་། རིམ་ལྔ་གསལ་སྒྲོན་གྱི་ཟབ་བཤད་སོགས་སྔགས་ཀྱི་ཆོས་མཐའ་ཡས་པ་གསན། གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོའམ་མཚན་གཞན་འཇམ་དབྱངས་བདེ་བའི་རྡོ་རྗེ་ལ་བདེ་མཆོག་ལཱུ་ཡི་པའི་བསྐྱེད་རྫོགས་གཉིས་ཀའི་མྱོང་ཁྲིད། ནཱ་རོ་མཁའ་སྤྱོད་མའི་དབང་དང་བསྐྱེད་རྫོགས་སོགས་ཆོས་མང་དུ་གསན། རྒྱུད་སྨད་མཁན་པོ་མཁས་ཤིང་གྲུབ་པ་ངག་དབང་མཆོག་ལྡན་ལ་འགྲེལ་བ་བཞི་སྦྲགས་སོགས་ཆོས་མང་དུ་གསན། གཡས་རུའི་བླ་མ་མཁས་གྲུབ་ཕུན་ཚོགས་རྒྱ་མཚོ་ལ་དྲིལ་བུ་ལུགས་ཀྱི་ཕྱི་ནང་གཉིས་ཀའི་དབང་དང་། དྲིལ་བུ་ལུས་དཀྱིལ་གྱི་བསྐྱེད་རིམ་དང་རྫོགས་རིམ་ལྔའི་ཁྲིད་རྣམས་གསན། བཤད་སྤྲུལ་བློ་བཟང་རིན་ཆེན་ལ་མཁས་གྲུབ་རིན་པོ་ཆེ་ནས་བརྒྱུད་པའི་ཀྱེ་རྡོར་ལྷ་དགུའི་དབང་གསན། བླ་མ་བསོད་ནམས་བཟང་པོ་ལ་རྗེ་རིན་པོ་ཆེའི་གསུང་འབུམ་ཕལ་ཆེ་བ་སོགས་མདོ་སྔགས་ཀྱི་ཆོས་མང་དུ་གསན་ཏེ། ཇི་ལྟར་གསན་པ་ལྟར་གསང་བདེ་འཇིགས་གསུམ་སོགས་སྔར་དབང་གསན་པའི་ཡི་དམ་རྣམས་ཀྱི་བསྙེན་སྒྲུབ་མཐར་ཕྱིན་པ་མཛད། བསྐྱེད་རྫོགས་ཀྱི་མན་ངག་རྣམས་ཐུགས་ཉམས་སུ་བཞེས་ཏེ་ནུས་པ་ཐོན་པར་མཛད་ནས་སྐལ་བ་དང་ལྡན་པ་གཞན་དག་ལ་ཡང་རྒྱ་ཆེར་སྤེལ་བས། བླ་མ་རིན་པོ་ཆེ་འདི་ཉིད་འཕྲིན་ལས་ཆེར་འཕེལ་ཏེ་སྐལ་བ་དང་ལྡན་པ་མང་བོ་ལ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡང་ཡང་གནང་། བར་སྐབས་ཤིག་གྲུབ་པའི་དབང་ཕྱུག་དོན་ཡོད་མཁས་གྲུབ་ལ་དཔལ་གསང་བ་འདུས་པའི་བསྐྱེད་རྫོགས་ཀྱི་ཁྲིད་རྣམས་ལེགས་པར་གསན། དེའི་ཚེ་གདུལ་བྱ་གཞན་དག་ལ་ཆོས་གང་ཤེས་རྒྱུད་ལ་སྦྱོར་དགོས་སོ་ཞེས་འདོམས་པའི་ཕྱིར་རང་རྒྱུད་ལ་སྐུལ་མ་འདེབས་པའི་གསུང་མགུར་ཡང་འདི་ལྟར་མཛད་དེ། ན་མོ་གུ་རུ། ཕུལ་བྱུང་ཡོན་ཏན་དང་ལྡན་པས་ཀུན་གྱི་ལྕགས་རྩིག་གིས་མཆོད་ཅིང་། ཉམ་ཆུང་ལ་ལྷག་པར་བརྩེ་བས་བླ་མ་ལ་སྙིང་ནས་འདུད་དོ། རང་ཉིད་ལ་རང་གིས་བརྩེ་ན། རང་སེམས་ལ་རང་གིས་གྲོས་འདེབས། རང་མཚང་ལ་རང་གིས་རྒོལ་བས་རང་ཚིག་འདི་རང་གིས་གསན་དང་། སྔོན་མཐའ་མི་མངོན་པའི་འཁོར་བར་འཁོར་བའི་བདེ་འབྱོར་ཀུན་སྤྱོད་ཀྱང་། སེམས་ལ་ཚིམ་པ་ཞིག་མ་བྱུང་། མི་བཟོད་སྡུག་བསྔལ་ཀུན་མྱོང་ཡང་། ད་དུང་ཐར་འདོད་ཅིག་མ་སྐྱེས། ལུས་རྟེན་སྦྲང་ཡས་ཤིག་བླངས་ཀྱང་། ཆོས་ལྡན་མི་ལུས་ཤིག་མ་ཐོབ། བླང་དོར་མ་ནོར་བར་སྟོན་པའི་མཚན་ལྡན་བླ་མ་དང་མ་མཇལ། ངེས་པར་སྲིད་ཞི་ལས་སྒྲོལ་བའི་ཐུབ་བསྟན་ཆོས་སྒོ་རུ་མ་ཚུད། ད་རེས་སྟབས་ལེགས་ཀྱི་དབང་གིས་དལ་འབྱོར་ཕུན་ཚོགས་འདི་ཐོབ་ནས། གཞོན་ནུ་ནས་རབ་ཏུ་བྱུང་སྟེ་ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོ་བཤེས་གཉེན་དུ་མ་དང་མཇལ་ཞིང་། མདོ་སྔགས་གཞུང་ལུགས་ཀྱི་སྙིང་པོ་ངེས་འབྱུང་སེམས་བསྐྱེད་དང་ལྟ་བ། རིམ་གཉིས་ཉམས་ལེན་གྱི་གནད་རྣམས་ཕྱོགས་འགྲོ་རེ་ལེགས་པར་གོ་དུས། གོ་ཡུལ་སེམས་རྒྱུད་དང་འབྲེལ་ཕྱིར་མི་རྟག་སྐྱོ་ཤས་ཀྱིས་བསྐུལ་ནས། ཕ་ཡུལ་ཉེ་དུ་དང་མཛའ་གྲོགས་ལྟོས་མེད་རྒྱབ་སྐྱུར་ཅིག་བྱས་ནས། སྤང་གཤོང་རི་སུལ་དང་ཤིང་དྲུང་། འཁྱག་མེད་བཞིན་དབེན་གནས་ཀུན་འགྲིམ་ཞིང་། ཟས་གོས་སྲོག་འཚོ་ཙམ་བལྟས་ནས། ལོང་མེད་བརྩོན་འགྲུས་ཅིག་རྩོམ་རན། འདུན་མ་གཏན་ལེགས་དང་གཏན་ཉེས་ད་རེས་ཚེ་མཇུག་འདིར་ཐུག་འདུག། ལོང་ཡུལ་སྙིང་ཁམས་འདིར་དོར་ནས། ཤེས་བྱེད་སྙིང་རུས་ཤིག་སྐྱེ་རན། དམ་ཆོས་བྱེད་འདོད་ཅིག་ཡོད་ཀྱང་། འདིར་སྣང་ཡང་ཡང་ལ་བསད་ནས། དལ་འབྱོར་སྟོང་ལོག་ལ་ཆ་བས། འཕྲལ་དུ་ཐག་གཅོད་ཅིག་བྱ་རན། ཆུ་ལ་གཡུ་གུ་ཡིས་བྲིས་འདྲའི། འདིར་སྣང་བློ་བྲལ་ཀུན་དོར་ནས། བླ་མའི་གདམས་ངག་འདི་སྒོམ་རན། གནོད་བྱེད་མི་རྟག་ཅིང་མི་བརྟན། ནམ་མཁའི་འཇའ་ཚོན་དང་འདྲ་བར། ཧ་ཅང་ཞེན་པ་འདི་དོར་ནས། སྙིང་པོ་དམ་ཆོས་ཤིག་བྱ་རན། མཚར་སྡུག་ལང་ཚོ་དང་ལྡན་ཞིང་། ནད་མེད་ལོངས་སྤྱོད་ཀུན་འཛོམས་ཡང་། མ་ངེས་གློ་བུར་དུ་འཆི་བས། འདུ་འཛི་བཙན་བྱོལ་དུ་སྤང་རན། འཛོམས་དུས་ཁ་གསག་ལ་མཁས་པའི། མཛའ་གྲོགས་བཞིན་འཛུམ་ཅན་མང་ཡང་། ན་ཚ་དབུལ་ཕོངས་ཀྱིས་གདུང་ཚེ། མི་ཕན་གྲོགས་ངན་ཀུན་འདོར་རན། ཟས་གོས་སྨན་བཅོས་ཀྱིས་བསྐྱངས་ཀྱང་། ན་ཚ་སྡུག་བསྔལ་གྱི་འབྱུང་ཁུངས། མི་གཙང་འདོར་ངེས་ཀྱི་ལུས་འདི། འདོར་ཚེ་འགྱོད་མེད་ཅིག་བྱ་རན། ཐབས་ཚུལ་སྣ་ཚོགས་ཀྱིས་བསྒྲུབས་ཀྱང་། གསོག་སྲུང་སྡུག་བསྔལ་དང་སྡིག་པས། འདི་ཕྱི་གཉིས་ཀ་ལ་ཕུང་བའི། ནོར་རྫས་འཆིང་ཐག་འདི་ལྷོད་རན། འཇིགས་རུང་དུག་སྦྲུལ་གྱི་ཚང་འདྲས། སྲིད་གསུམ་འཁོར་བ་འདི་བརྒྱུད་ཀྱིས། ད་རེས་བསླབ་གསུམ་གྱི་ཉམས་ལེན། བརྩོན་པ་ཤུགས་དྲག་གིས་སྤོང་རན། བདེ་འདོད་སྡུག་བསྔལ་ལ་འཇིགས་ཀྱང་། དགེ་སྤོང་སྡིག་པ་ལ་རེམ་པའི། བླང་དོར་གོ་ལོག་གི་ཕ་མ། སྒྲོལ་འདོད་བྱང་སེམས་མཆོག་སྐྱེ་རན། སྔོན་ཆད་ལས་རོ་ལ་སོང་བའི། འཁོར་བའི་བྱ་བ་ལ་བསམ་ན། བྱ་ལ་དོན་ཆེན་གྱི་སྤྱོད་པ། རྒྱལ་སྲས་རྣམ་ཐར་ལ་བསླབ་རན། རྒྱུ་རྐྱེན་སྣ་ཚོགས་ཀྱིས་བཅོས་པའི། བཅོས་མའི་ཀུན་རྫོབ་ལ་བལྟས་ཚེ། རྫུན་པ་བདེན་གྲུབ་ཏུ་འཛིན་པའི། གཡོ་ཅན་བདག་འཛིན་འདི་འདུལ་རན། གྲངས་མེད་བསྐལ་པ་ལ་མི་ལྟོས། སྙིགས་དུས་ཚེ་ཐུང་གཅིག་ཁོ་ནར། ངེས་པར་སངས་རྒྱས་ཉིད་སྟེར་བའི། གསང་སྔགས་བབ་ལམ་ཞིག་སྒོམ་རན། སྣང་བ་གདུང་འདུད་ཀྱི་བན་ཆུང་། དཔོན་མེད་གཡོག་མེད་ཀྱི་བློ་བདེ། དགྲ་མེད་གཉེན་མེད་ཀྱི་ཡུལ་དུ། རེ་མེད་དོགས་མེད་ཅིག་བྱ་རན། བློ་ཕུགས་དམ་ཆོས་ལ་བརྟེན་ནས། མི་མེད་ལུང་སྟོང་ལ་གནས་པའི། བློ་འགེལ་དཀོན་མཆོག་ལ་བྱས་ནས་ཆོས་ཉིད་ངོ་མཚར་གྱི་ཅི་བྱེད། དབང་བོ་རང་སེམས་ལ་བཅོལ་ནས་དགེ་སྦྱོར་ལ་ངོ་ལྐོག་མེད་ན། མི་མང་གི་ཁ་ལོག་བྱུང་ཡང་འཆི་དུས་སུ་འགྱོད་པ་ཅི་ཡོད། དད་པ་སྐྱོ་ཤས་གཉིས་འདྲེས་ནས། སེམས་རྒྱུད་དམ་ཆོས་དང་འདྲེས་ནས། ལྟོ་གོས་ཇི་ལྟར་དུ་ཕོངས་ཀྱང་གཞན་འབྱོར་ལ་སྨོན་རྒྱུ་ཅི་ཡོད། ཚང་ལ་མ་ནོར་བའི་ལམ་མཆོག་ཚུལ་བཞིན་སྒྲུབ་པ་ལ་རེམ་ན། ཉམས་རྟོགས་ཡོན་ཏན་གྱི་དབུལ་ཡང་ཆོས་རྫུན་འདི་བྱེད་དོན་ཅི་ཡོད། དལ་འབྱོར་འདི་ཤིན་ཏུ་རྙེད་དཀའ། རྙེད་པ་འདི་ཡུད་ཙམ་མི་རྟག་ཕྱི་མ་འདི་ཤི་རིང་ཡང་འདི་སྣང་ལ་གཡེང་ལོང་མི་འདུག་ཅུང་ཟད་གཞུང་ལུགས་ལ་སྦྱོང་བ། ཚེ་མཇུག་སྒྲུབ་པ་ལ་བྲེལ་བར། བླ་མ་ལྷས་བྱིན་གྱི་བློ་ཞིག་ཆོས་སྐྱོང་ཚེ་འཕྲིན་ལས་སྒྲུབ་མཛོད། ཅེས་སོ།